ཧེ་ལོ་ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ཧོབ་ཚང་མ་བདེ་པོ་ཡིན་གྱི་རེད་ར། སོ་ད་ད་རིང་ལང་གོ་ཁྱབ། ད་ད་རིང་ལ་ང་ཚོ་ད་ཚང་མ་ངེས་ངེས་ལབ་པ་འགྲོ་ར། ང་ཚོ་ད་ལྟ་གཞིས་ཆགས་ལ་དགོན་པ་བཞེངས་བསྡད་ཡོད་རེད་ར། འོ་འདི་གི་ད་དགོན་པ་ནང་ལོགས་ལ་སྐུ་བཞེངས་ཡ་ར། སྐུ་ནང་ལོགས་ལ་ཨ་ནི་ང་ཚོ་གི་ད་ལྟ་ཚ་ཚ་ད་འདི་ལ་ང་ཡག་པོ་བྱས་ག་ལེ་གི་ཡག་པོ་བྱས་ནས་ཧ་གོ་མེད་ར། ཚང་མ་དགོངས་འགལ་མེད་པ་ཞུ། ད་ངས་ད་ལྟ་ང་ཚོ་ཚ་ཚ་རྒྱག་འགྲོ་གི་རེད། འོ་འདི་རྒྱབ་ནས་ཕལ་ཆེར་ཕལ་ཆེར་སྐུ་ནང་ལོགས་ལ་བླུག་ག་ཡིན་ས་རེད་ར། ད་ང་ནོར་ཡིན་ག་རེ། ད་ངས་ཕར་ལི་ར་ཁྱེད་ཚོ་ཡག་པོ་བྱེད་མི་མཐོང་ན་ངས་འགྲེལ་བཤད་རྒྱག་ད་ལབ་ར། ཨ་འདི་རོ་རེ་ཡིན་ས་རེད་ར། ཨ་ནི་ད་ད་ལྟ་ང་ཕར་འགྲོ་ཡ་ཡིན་དགོན་པ་ལ། ད་ཚ་ཚ་རྒྱག་ཡ་རོགས་པ་བྱེད་ག་འགྲོ་ཡ་ར། ཨ་ནི་ཡང་ད་ཨ་མ་ང་ཚོ་ཏིས་ཉལ་འགྲོ་སོང་། ང་ཏིས་ཅིག་ཕྲུ་གུ་ལངས་ཡིན། ལངས་ཟེར་བྱུང་། ང་ནང་ཏིས་ཅིག་སེ་ཊིང་ཅན་བྱེད་བསྡད་པ། ཡིན་ན་ལས་ལས་ཀ་ད་ཚང་མ་ཚར་མ་སོང་ར། ཨ་ནི་ད་ཡང་ཕར་རོགས་པ་བྱེད་ག་འགྲོ་ཡ་ཡིན། ཏིས་མི་གང་མང་མང་ཕེབས་རོགས་བྱེད་ལབ་སོང་། འོ་འདི་གི་ཡ་ཡ་ངས་ཁྱེད་ཚོ་ཕར་ལ་ཏིང་ཏིང་བྱེད་གོ། ओ, क्यामेरा म्यानलाई। ཨ་ཁུ། ཨོ་བི་ཟི་ལི། དེ་ལ་ཨ་མ་ཡོད་འདི་ལས་པ་ཡ་འབྱོར། ཨ་མ་མ་འབྱོར་ལ་ན་ཅི་ལ། གཉིས་ལ་ཕར་འགྲོ་ཡིན་ན། དེ་ལ་པར་ཁང་ང་ཁོང་ཚོ་ར་དེ་བྱེད་ཉེ་རེད་ཤག་དེ་ལ་འདམ་པ་འཛིན་ཉེ་རེད་ཤག་ཨ་ནི་དེ་ལ་ཚ་ཚ་རྒྱག་གི་འདུག་ང་ཡ་གི་མོ། ཨ་ཏེ། དགོན་པ། ཨ་ནི་འདི་བ་ལོ་བ་ལ་གི་ཨོ་ཕིས་རེད། ང་ལས་ཀ་ཡོང་འདི་ནས་ཡིན་ར། ད་ལྟ་ཁྱེད་ཚོ་ལབ་པ་འགྲོ། ཁོང་ཚོ་ད་ལྟ་ཕར་ལ་འདི་ཁང་ས་ཚ་ཚ་རྒྱག་བསྡད་ཤག་ར། ཨ་ནི་འདི་ཁང་ས་འདི་ང་ཚོ་གི་རིན་པོ་ཆེ་གི་སྒྲུབ་ཁང་རེད། འདི་བ་ལི་བ་ལ་ཤི་ཅ། གནམ་གཤིས་སྙིང་རྗེ་མོ་འདུག་སོ་ང་ཕྱི་ལོགས་འགྲོ་ཡིན་པ་ལེར་ཆགས་སོང་ནི་ཁོང་ཚོ་ཚ་ཚ་ཤ་ཁ་ལག་ཟ་ཡི་འདུག་ཆུ་ཡ་ཡ། སོ་ཁ་ལག་ཟོས་འདུག་རང་འདྲ་ཡ། དཱལ། ཨ་ནི་ཚལ། ཨ་ལུ་སབ་ཇི། སྒོ་ང་། ཨེ་མ་ད་སི། སོ་དེ་དེ་དགོན་པ་གི་དེ་རེད་ར། ང་འདྲ་ཟོས་དེ་དོ། རྒྱ་ལ་སོང་ཁ་ལག་ཟ་དེ་འདུག་ཨ་ནི་ངས་ཁྱེད་ཚོ་ལ། ཨོ་ཁེ། དེ་ལ་བཞག་བཞག་ཚ་ཚ་རྒྱག་དགོས། ང་འདི་ར་མ་སི་ར། ཡང་སྐྱ་ཚ་ཤ། སོ། ང་རང་འདི་རོགས་པ་བྱས་ར་མ་སི་ར། རོགས་པ་བྱས་ལ་འོ་སོང་ས་རོགས་པ། ང་རང་ལས་ཀ་གལ་ཆེན་པོ་ཁྱེར་བྱས་ང་འགྲོ་ཐུབ་སོ། འོ་འདི་གི། ཨ་ནི་ད་མ་འོང་ཚེ་ར་པར་ས་ར་ད་ཁ་ལག་ཟ་ལ་འགྲོ་ཡ་ར་ཅ། ང་ཚོ་ཁ་ལག་ཟ་ཡིན་ད་ང་ཡི་ཁ་ལག་ཟ་འདྲ། ཧ་ལས་ད། ལོ་འདྲ་ཡིན་ངས་ཁྱེད་ཚོ་ཏིང་ཏིང་བྱེད་གོ། ཞལ་ལག་མཉེས་པོ་གནང་དགོས། སོ་ད་ངས་ལག་འགྲོ་ར། ཨ་ནི་ཨ་ཞང་ཁོ་རང་ག་ལ་གི་རེད། བ་ལུ་བ་ལ་གི་མེམ་བར་ཞིག་རེད། ཤར་དེ་ལ་ཨ་ནི་ཀེ་ཤར་གི་ལས་ཀ་བྱེད་དགོས་རེད་ར། ཨ་ནི་ད་དེ་རིང་ཨ་ཞང་ག་ལ་གི་རེད། ད་ང་ཚོ་དེ་ལ་ག་ཞིག་ནི་འདི་ཞིག་བཟོ་དགོས་རེད། ད་ཚ་ཚ་ཧ་ཅང་རྒྱག་དགོས་རེད། ག་བྱེད་ཡ་རེད། ག་བ་ལུ་ག་རེད། ཐོག་མ་འདི་ལ་བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་རིང་ང་ཚོ་ཚ་ཚ་བཞེངས་རེད། ཚ་ཚ་དེ་ད་ང་ཚོ་དགོན་པ་གི་སྟོན་པའི་སྐུ་གི་བཞུགས་ཁྲིའི་འོག་ལ་ནི་ང་ཚོ་དེ་གཟུངས་ཕུལ་དགོས་ཀྱི་འདུག་བ། འདི་ཡིན་ཙང་དེ་རིང་ང་ཚོ་དུས་ཚོད་བཏོན་ནས་ད་སྟོན་པའི་སྐུ་དེ་གདན་འདྲེན་ཞུས་ཚར་རེད། ཨ་ནི་ཚ་ཚ་དེ་བཞེངས། ཨ་ནི་སང་ཉིན་གནངས་ཉིན་བཞུགས་ཁྲིའི་འོག་ལ་ང་ཚོ་ཚ་ཚ་དེ་ཞུ། ཨ་ནི་འདི་ནང་བཞིན་ཨ་ནི་བྱིན་རླབས་དང་བསང་དང་ཚང་མ་ཞུ། ང་ཚོ་བཞུགས་ཁྲིའི་འོག་ལ་ཨ་ནི་གཟུངས་ཕུལ་བ་རེད། དེའི་ཆེད་དུ་ང་དེ་རིང་ཞལ་ལག་དང་མི་སེ་ཡག་པོ་བྱུང་སོང་། ཚང་མ་གིས་ང་ཚོ་བ་ལུ་བ་ལ་མི་ཚང་མ་ཡོང་ནས་ཧུར་ཐག་ཅན་ཚ་ཚ་བཞེངས། ཚ་ཚ་730ཅིག་བཞེངས་སོང་ཚོ། དཔེ་མི་སྲིད་ཡག་པོ་བྱུང་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སོ་ད་ད་ཨ་མ་ང་གཉིས་ཞིང་ཁ་ལ་སླེབས་ཏེ་ཡོད། ཞིང་ཁ་ཇང་གལ་འགྲོ་ཆ། ཁ་ལན་ཚན་ཚ་ཆ་བ་གི་འདུག་ཨ། གཙང་མ་བཟོས་མ་རེད་དེ་མ། ཨ་ནི་རུ་བ། ང་རང་དེ་ལ་གསར་པ་ཡིན་རྒྱུ་རུ་ང་རང་ཧ་མ་སི། འདི་ད་ང་ཚོ་ཀེ་ལ་སྔོན་མ་བརྐོ་ནས་ཟ་ཚར་རེད་བ། འདི་ད་ངས་ཁྱོད་ཚོ་ལ་སྟོན། ཨ་ནི་འདི་ག་རེ། སྦོམ་ཤ་ཀ་དུ་རེད་ཀ་དུ། ཨ་ནི་དེ་ལ་བིན་ཌི། བིན་ཌི་བིན་ཌི། བིན་ཌི་ཡག་པོ་དཔེ་སྐད་དུ་འདུག་ཡིན་ན་ཡང་ད་ལྟ་དེ་དེ་འདྲ་འདུག་ཨ། ཤིང་ནགས་ཆགས་དེ་འདུག་ཨ། དེ་མ་སྐད། ཨ་ནི་རུ་བ་ད་དེ་མ་འགྲོ་ཡ་ཞིག་འདུག་ཙག་འདུག་ཡང་ཐག་པ་རིང་པོ་འདུག་ཡོད་ཤིང་དཔེ་ས། ཝའོ། ཀེ་ལ་ཡང་ཞིམ་པོ་རེད་ད། མངར་མོ་མངར་མོ་རེད། ཀེ་ལ་དེ་ཤིང་འདི་ག་རེ་ཡོད། མགྱོགས་པོ་རིང་པོ་ཆགས་འདུག་ཨ་མ། རེད། དེ་རྒྱ་གར་ཀེ་ལ་རེད་ས། ཨོ་ད་ད་ཨེན་ཅི་བྱེ་མ་ཚོ་ཆ་ཆ་བ་རྒྱ་ར། ཨ་ནི་རུ་བ་ཁྱེད་ཚོ་ལ་འདི་སྟོན་གོ་ད་ད། ཝའོ་ག་འདྲ་སྐྱེས་ཤག་དེ་ཌོ་ལེ་ཁུར་ཙ་ནི། པུ་ར་ཌོ་ལེ་ཡ་ཅི་རེད། ང་ཚོའི་མ་རེད། ང་ཚོ་གྲོང་པ་ཁྱིམ་མཚེས་ཡ་ཅི་རེད། དེ་ག་འདྲ་སྐྱེས་ཤག་དེ། ཝའོ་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 ཝའོ། ད་འདི་ནང་ལོགས་འདི་ཚོ་ད་ཡག་ཐལ་སྐྱེས། ནང་ལོགས་པུ་ར་ཤིང་ཏོག་ཨོ་ཟེར་ས་རེད་ཁོང་ཚོ། དེ་ཨ་མ་དེ་འདི་ཡག་ཐལ་སྐྱེས་ཏེ། ཌོ་ལེ། Nice, nice. ཡ་འོ། ང་ལས་མེད་འགྲོ། སི་ཊར་ཊི་གང་སི་ཊར། ཨ་ཙམ་གོ། མ་ཕྱི་ན་ཡི་བ་ཡི་ད་ཁོ་གཉིས་འཛིན་མི་སྲིད། མ་ཕྱི་འགྲོ་ང་ཁྱོད་ཆད་མ་རེད། ཁོ་རང་ང་ཚོ་གི་ག་རི་བཏང་ངེས་ཡོད་མ་ར། ཧ་ལད་ག་རེ་ཆགས་སོང་ན་ཡོད་པ་དེ། ཊ་ཡར་པམ་ཅར་བྱས་སོང་། ཡ་སི་ཊར་ཊི་བི་ཚེ་ཡོད་ས་མ་རེད། ཨེ་བེ་ཊི་རི་ཌའུན། དེ་དང་ཡོ་བ་འཁོར་ལོ་རྒྱབ་ལོགས་གཉིས་ཀ། པན་ཅར་ཆགས་ཤག་མ་ར། ཨོའི། འདི་སུ་རེད། བཏང་གི་མེད་ར། ད་བཏང་གི་མེད་འདུག་ག་རེད། ད་ག་རེ་རེད། ད་ལྟ་ཏེ་སི་ཏེ་ཆ་ཡ་ཏེ་སི། ད་ད་ལྟ་ང་ཚོ་གི་ག་རི་བཟོས་ཏེ་ཤོད་ར་ཁྱོད་ལ་ཨ་ནི་ག་རི་ད་སི་ཊར་ཊི་ཆ་ཡི་མི་འདུག་ད་བེ་ཊི་རི་བཏོན་ནས་ཅར་ཇི་བྱེད་འོ་འདུག་ར། ཨ་ནི་ད་འོན་ཏེ་ད་སང་ཉིན་ཅར་ཇི་བྱས་རེད། ཨ་ནི་ག་ལེར་ད་བརྙན་ཐུང་ད་ཨ་ར་ཙམ་བཞག་བསམ་སོང་། ང་ད་རིང་དམིགས་བསལ་གྱི་ད་ད་རིང་འདི་ག་ཅིག་བརྙན་ཐུང་བཟོས་བསམ་སོང་། ག་ལ་ཡི་འདུག་ཨང་། ང་ཚོ་ད་རིང་ཚ་ཚ་རྒྱག་ར་ང་བཟོས་ར་མ་བཟོས་ར་ཡག་པོ་བྱེད། བརྙན་ཐུང་ཞོགས་པ་ཏིས་ཅིག་རྒྱག་ཡིན་པ། དེ་གཞུག་ལ་ང་རང་ལས་ཀ་ཁྱེར་འགྲོ་ཡི་འགྲོ་འགྲོ་ཐེངས་ད་ཁ་ལག་དུས་ཚོད་མ་སླེབས་ཐུབ་མ་སོང་ར། དེ་དུས་ཚ་ཚ་ཤག་ཨ་ནི་འོ་འགྲོ་རེད། ད་ད་རིང་ཉི་མ་ད་རང་འགྲོ་ཅིག་འགྲོ་སོང་། ཨ་ནི་ད་བརྙན་ཐུང་ད་ར་ཙམ་བྱས་ཡིན་ར། ཨ་ནི་ཚང་མ་ཨ་ནི་ག་ལེ་རེ་སང་ཉིན་བརྙན་ཐུང་ནང་མཇལ་ཡོང་། ཡག་པོ་བྱེད་ཚང་མ། Bye bye, good night.